བཟོས་བཞག་འདུག་ཨང་། རེད། བྱས་ཙང་མང་ཤས་ལའང་མང་ཤས་ཅིག་གོ་ཡ་དང་ཉན་ཡ་སོགས་དེ་ཚོ་ང་ཐོག་མ་ང་ཕ་གི་ལྷ་ས་སླེབས་པའི་སྐབས་ལ་ཡ་རྒྱུན་ནས་མི་འདུག་ཨ་ནི་དེ་ནས་ད་ཉི་མ་ཁ་ཤས་རྗེས་ལ་ཡ་མི་ཕར་ཚུར་སྐད་ཆ་དྲིས་བྱས་བྱས་ཨ་ནི་ཅིག་འདུག་བ་མང་ཤས་བཏང་མཁན་ཡོད་རེད་པས་བྱས་བྱས་ཨ་ནི་དེ་ནས་ཁ་ཤས་ད་ལྟ་བོད་ས་ཆ་གཞན་པ་ནས་དཔེར་ན་མངའ་རིས་དང་ད་ལྟ་ཨ་མདོ་དང་ད་ལྟ་མདོ་སྨད་དང་དབུས་གཙང་ནས་བྱས་བྱས་ཁོང་ཚོ་གནས་མཇལ་ཡོང་མཁན་དེ་ཚོ་ཡོད་རེད་པ། རེད། ད་ཁོང་ཚོའི་རྩ་ནས་གཞས་རྐང་གཅིག་གཉིས་ཟེར་འདུག་ང་ཚོས་ཕར་བཏང་རོགས་བྱས་ཟེར་ཞིག་ལབ་ཡོད་མ་གཏོགས་ད་ལྷ་ས་ཁོ་རང་ནང་ལ་ཡ་ང་ཚོ་བོད་པའི་གི་དམངས་གཞས་ཅིག་དང་བསྡད་མི་འདུག་ཨང་། རེད། ན་ལྷ་ས་ལ་ཕྱིན་ཡ་གང་ལ་ད་ཅིག་ཚེ་བརྟན་སྒྲོལ་མ་གི་གཞས་ད་ག་ས་ག་བ་ནས་གོ་གི་ཡོད་གི་རེད་པ། རེད་རེད། ད་ཚེ་བརྟན་སྒྲོལ་མའི་གཞས་དངོས་གནས་འདི་རེད། ག་འདྲ་ཟེར་ལབ་དགོས་རེད། ད་ཡོངས་གྲགས་འདྲ་བོ་རེད། ད་མོའི་གི་འདི་མོ་གང་ཡིན་ཟེར་ན་ད་གཞས་བཏང་མཁན་ཙམ་མ་ཡིན་པས་ད་མོ་ད་རྒྱ་མིའི་གི་ག་འདྲ་ཟེར་ལབ་དགོས། རྒྱ་མིའི་དམར་པོའི་སྲིད་གཞུང་གི་ད་ང་ཚོ་ལག་ཆ་ཅིག་ལ་ཡ་ངོས་འཛིན་བྱས་བྱས་ད་མོའི་གི་གཞས་དེ་ཡིན་གཅིག་མིན་གཅིག་རེ་ཌི་ཡོ་ནས་བཏང་དགོས། རླུང་འཕྲིན་ནས་བཏང་དགོས་ཀྱི་ཡོད་པ། ཡིན་གཅིག་མིན་གཅིག་ད་བརྙན་འཕྲིན་ནས་ཐོན་དགོས་ཀྱི་ཡོད་པ། མོའི་གི་ད་ད་ལྟ་སི་ཌི་དང་གཞས་ཁེ་སེ་ཊི་དང་དེ་གས་བོད་ཁྱོན་ཡོངས་ཁྱབ་བསྡད་ཡོད་རེད་ལགས། རེད། ན་ད་ཚེ་བརྟན་སྒྲོལ་མ་གི་གཞས་ཅིག་སྐད་གྲགས་ཆེ་ཤོས་ཅིག་ད་པེ་ཅིན་གསེར་གྱི་རི་བོའི་རྩེ་ནས་ལབ་ཡ་གི་པེ་ཅིན་གསེར་གྱི་རི་བོའི་རྩེ་ནས་ཉི་མ་ཤར་ལབ་ཡ་དེ་རེད། ད་བོད་ཀྱི་དམངས་གཞས་རེད་པས། དེ་བོད་དམངས་གཞས་མ་རེད། ད་ད་ལྟ་དེ་མོའི་གི་ད་དཔེ་ཆ་བཞག་པ་ཡིན་ན་དངོས་གནས་ང་ཚོ་བོད་པའི་གི་དམངས་གཞས་མོའི་གི་བརྒྱུད་ནས་མོའི་བརྒྱུད་བྱས་བྱས་ང་ཚོ་བོད་པའི་དམངས་གཞས་དེ་ད་ག་འདྲ་སྤྱིར་བཏང་བཟོ་འདྲ་ཞིག་ལོག་བཞག་ཡོད་ད། རེད། ད་བོད་ནང་ལ་ཡ་ཐོག་མ་བོད་ནང་ལ་ཡ་ཅིག་ང་ཚོ་བོད་པའི་གི་ད་ལྟ་ག་ལབ་ད་དེང་དུས་ལུགས་མཐུན་གྱི་རླུང་འཕྲིན་བཟོ་འདྲ་ད་དེང་དུས་ལུགས་མཐུན་གྱི་གཞས་ཡོད་མ་རེད། རྒྱ་མི་མ་སླེབས་སྔོན་ལ་ཡ་ང་ཚོ་བོད་ལ་ཡ་རླུང་འཕྲིན་བཟོ་འདྲ་ད་གས་ཡོད་མ་རེད། བྱས་ཙང་ད་རྒྱ་མི་གི་ཅིག་ཕར་སླེབས་པ་དང་ལམ་སང་དེ་གོ་སྐབས་བཙལ་བྱས་གང་ཡིན་ཟེར་ན་ང་ཚོ་བོད་པ་དེ་ཚོ་གཞས་བཏང་ཡ་དགའ་བོ་དང་དངོས་གནས་ཉན་ཡ་དགའ་བོ་ཡིན་དུས་དེ་ལ་ཡ་ཁོ་ཚོའི་གི་གོ་སྐབས་དང་བསྟུན་ནས་ཨ་ནི་ཐོག་མ་དེ་ཁོ་ཚོ་རྒྱང་བསྒྲགས་བཙུགས། རྒྱང་བསྒྲགས་བཙུགས་རྗེས་ལ་ཡ་ཨ་ནི་དེ་ནས་ད་ཚེ་བརྟན་སྒྲོལ་མ་སྐབས་དེ་དུས་མོ་བོད་གཞས་བཏང་ཡ་ལ་སྐད་ཡག་པོ་ཡོད་རེད་བ། བྱས་ཙང་མོ་ལོ་ཆུང་ཆུང་སྒང་ནས་རྒྱ་མི་གིས་བདམས་བྱས་བྱས་ཕར་ད་རྒྱ་ནག་ལ་ཁྲིད། ཨ་ནི་ཕ་གིར་རྒྱ་མི་གི་གཞས་ཀྱི་སློབ་སྦྱོང་སྤྲད། ཨ་ནི་དེ་ནས་མོ་ཕ་གིར་སློབ་སྦྱོང་སྦྱངས་ཚར་བ་དང་ཨ་ནི་མོ་ཚུར་ལ་ཡ་བོད་རང་འཇགས་ཚུར་ལོག་བྱས་བྱས་ད་དེ་ལ་ཡ་ཅིག་བོད་པའི་གི་གཞས་ཀྱི་གདངས་ནང་ལ་ཡ་ཨ་ནི་རྒྱ་མི་གི་ཚིག་བླུགས་བྱས་བྱས་མང་ཚོགས་ལ་བཏང་བཅུག་དེ་མཉམ་དུ་ལ་ཡ་ཅིག་དེང་དུས་ཀྱི་རོལ་ཆ་བཟོ་འདྲ་ཞིག་སྤྲད་བྱས་བྱས། རེད། དེ་འདྲས་བྱས་ཡོད། བྱས་ཙང་མོའི་གི་གཞས་བཏང་པ་དེ་གས་ང་ཚོ་བོད་པའི་གི་དམངས་གཞས་དང་སྤྱིར་བཏང་འབྲེལ་བ་ཡོད་མ་རེད། ལགས་སོ། གཉིས་ནས་ད་ད་ལྟ་རྒྱ་མིའི་གི་གསར་འགྱུར་བརྒྱུད་ལམ་ནང་ལ་ཡ་ཁོ་ཚོ་འགྲེལ་བཤད་བཟོ་འདྲ་ག་འདྲས་རྒྱབ་ཀྱི་འདུག་ཟེར་ན་མོའི་གི་གཞས་དེ་ང་ཚོ་དམངས་གཞས་བོད་པའི་གི་དམངས་གཞས་ཡིན་ཟེར་བྱས་ཁོ་ཚོས་འདུག་འགྲེལ་བཤད་ལོག་པ་འདུག་རྒྱབ་ཀྱི་ཡོད་རེད། རེད། ལགས་སོ། ད་ཅི་ངོ་སྤྲོད་ཞུས་པ་ནང་བཞིན་འདི་ནི་དབྱངས་ལ་ཐིམ་པའི་བོད་ཟེར་བ་གློག་བརྙན་འདི་གི་ནང་དུ་ཡང་པེ་ཅིན་གསེར་གྱི་རི་བོའི་རྩེ་ནས་ཟེར་བའི་གླུ་གཞས་འདི་ནི་གཅིག་བོད་ཀྱི་གདོད་མའི་དམངས་གཞས་ཤིག་ལ་བཟོ་བཅོས་བརྒྱབ་པའི་གླུ་གཞས་ཤིག་རེད་ཅེས་ད་གློག་བརྙན་གྱི་ནང་དུ་གསལ་བོར་བསྟན་ཡོད། དེར་མ་ཟད་གློག་བརྙན་གྱི་ནང་དུ་ཡང་བདེན་པ་ར་སྤྲོད་དང་བཅས་ཚན་པ་ཞིག་བཀོད་ཡོད་པའི་རྐྱེན་གྱིས་དང་པོ་ཚན་པ་དེ་ཞིག་འབུལ་གི་ཡིན། China introduced one of the first modern songs to New Tibet through their puppet singer, Tseten Dolma. China created the song and named it Beijing Golden Mountain. They stole the melody from a Tibetan folk song, added communist lyrics, and gave it a modern arrangement. This original Tibetan song has been almost forgotten. རྒྱ་ནག་གི་ཁུ་གི་ད་ཚེ་བརྟན་སྒྲོལ་མ་ཡིན་ན་སྤྱིར་བོད་གི་རྒྱ་ནག་གི་དགའ་ནོ་གི་ད་ཅིག་འདྲ་འཐུས་མི་ལྟ་བུ་ཆགས་སོང་ནི་རེད། ཁུ་གི་ཚེ་བརྟན་སྒྲོལ་མ་གཅིག་པོ་གི་ལ་ད་ཁོ་རྒྱ་ནག་གི་དམར་ཤོག་ཚོགས་པ་ལ་དེ་རེད་མའོ་ཙེ་ཏུང་གི་བསྟོད་གཞས་བླངས་བཏང་ན་བོད་རྒྱ་ནག་གི་ལྟ་བ་ཆི་སོང་ཟེར་ན་བོད་ཐམས་ཅད་པོ་དེ་དགའ་ནི་རེད་འདྲ། རེད། ད་རྒྱ་ནག་གི་དྲིལ་སྒྲོག་ལ་བརྟེན་ནས་ཅིག་རྒྱ་ནག་གི་ཤུགས་ཆེན་པོ་གི་དྲིལ་སྒྲོག་བྱས་པ་ལ་བརྟེན་ནས་རྒྱ་མི་མང་པོ་ཅིག་གིས་དེ་འདྲ་ཡིད་ཆེས་བྱ་གི་ཡོད་རེད། ཡང་དེ་བཞིན་ད་གོང་དུ་ད་ངག་དབང་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་བྱས་པ་ནང་བཞིན་ད་བོད་ཀྱི་ནང་གི་རྒྱང་སྒྲོག་ཁག་ནང་དུའང་དྲིལ་སྒྲོག་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་ཡང་ད་ལྟ་ཡང་ཅིག་ཚེ་བརྟན་སྒྲོལ་མ་གི་གླུ་གཞས་འདི་ལྟ་བུ་ལ་མི་མང་པོ་ཞིག་གིས་ཡིད་ཆེས་བྱ་གི་ཡོད་ན་ཡང་བོད་པ་མང་པོ་ཞིག་གིས་དེ་ནི་རྣམ་རྟོག་གི་གཞི་ཞིག་ཏུ་བརྩི་གི་ཡོད་པས་ཡང་ཚན་པ་ཞིག་ཀྱང་གློག་བརྙན་གྱི་ནང་དུ་བཀོད་ཡོད་པས་དེ་ཡང་ཚང་མ་ལ་ཞིག་འབུལ་བཞག་གི་ཡིན། This new sound didn't fit with the Tibetan people and their culture. སྐུ་སྒམ་ནང་དེ་སྔོན་མ་སྔོན་མ་བཀྱག་དུས་ད་ང་སུ་ཡིས་ཀྱང་ང་མི་བཞག་བཞིན་ད་ཅིག་འདྲ་མི་འདྲ་བཀྱག་དུས་ཅིག་དེ་མོ་འདྲ་རེད་ད། ང་སོ་དགོས་པ་ཆ་ག་སུ་ད་དུ་བཀྱག་ཡོང་ག་མ་འཇོག་ད་བཀྱག་ཡོང་ག་མ་འཇོག་བཀྱག་ན་ཚིག་གི་ད་ལྷ་འཁྲུག་གི་ཅོ་རེད། ད་དུ་ཁྱིམ་སྟོད་གི་མ་འཇོག་ཡར་ཁྱིམ་བཅའ་ན་ཁྱེར་མ་ཡོང་དུས་འདྲེ་བཀྱག་ཡོང་ནི་རེད། ཁོང་རིག་གི་རྣམ་པའི་འདོད་དོན་འགྲོ་སྟངས་ཅིག་ཁོང་རིག་གི་རྣམ་པའི་ཁོང་རིག་ག་འགྱུར་དགོས་ཀྱི་འདྲ་འདྲ་ཏག་ཏག་གི་རྣམ་པའི་སྐད་ཆ་ཡོད་ནི་རེད། དེ་མ་གཏོགས་ཅི་ར་ཅིག་ཅང་ཡོད་ནི་མ་རེད་ད་ནི། དེ་གི་རྗེས་མ་དམར་ཤོག་ཚོགས་པ་ཅིག་ཡོང་ནི་བར་དུ་ད་ཡང་བོད་ཀྱི་ནང་ནས་ད་དམར་ཤོག་ཚོགས་པ་ཁག་གི་བཙན་ཤུགས་དང་དབང་ཤུགས་ལ་བརྟེན་ནས་ཡང་མྱི་སྐོར་ཟིག་གསོ་སྐྱོང་བྱས་ནི་རེད། གཙོ་བོ་བོད་གཞས་འདི་དག་པོ་འདི་ད་ངོ་བོ་ཧར་གོ་འཇུག་ནོ་འཇུག་རེད། ངག་དབང་ཆོས་འཕེལ་ལགས། ད་གོང་དུ་གློག་བརྙན་གྱི་ནང་གི་ཚན་པ་གཉིས་བསྟན་པ་ནང་བཞིན་དུ་ད་གློག་བརྙན་འདི་ཅིག་བཟོ་ཡ་གི་སྒང་ལ་ད་ཁྱོད་རང་བོད་དུ་ཕྱིན་ནས་དེ་ནས་མཐའ་མ་དེ་ལ་ད་གཞིས་ཀ་རྩེ་རུ་འཛིན་བཟུང་བྱས་ཡ་རེད། གཞིས་ཀ་རྩེ་རུ་ཁྱོད་འཛིན་བཟུང་བྱ་ཡ་གི་སྒང་ལ་ཅིག་ད་རྒྱ་མིའི་ཉེན་རྟོག་པ་འཛིན་བཟུང་བྱ་མཁན་དེ་ཚོས་ཁྱོད་སྐྱོན་ག་རེ་ག་རེ་འཛུགས་གི་འདུག་ད་དེ་ད་ལྟ་དེ་ངས་ལན་མ་བསྐྱོན་ལན་ག་རེ་མ་བསྐྱོན་སྔོན་ལ་ཡ་ང་འདི་ཅིག་ཞུ་ན་བསམ། ད་ལྟ་འདི་གོང་དུ་གཞས་གཉིས་བསྟན་གནང་ཡིན་པ། རེད་ཡ། ད་གཞས་སྔས་མ་དེ་དེ་ར་ང་རང་ཚོ་བོད་པའི་གི་གཞས་རི་དེ་རྡོ་རྗེ་བྲག་ལ་དགོན་པའི་སྒོ་ཚང་བསགས་ཡོད་ཟེར་ཡ་དེ་ང་ཚོ་བོད་པའི་དམངས་གཞས་དེ་རེད་བ། རེད། ད་འོ་འདི་ཁོ་ཚོའི་དམངས་གཞས་འདི་གི་གདངས་སྒྲུག་བྱས་བྱས་ད་ད་ལྟ་རྗེས་ལ་ཡ་ད་ལྟ་ཅིག་བསྟན་ཡིན་པ། རེད། འདི་གདངས་སྒྲུག་བྱས་བྱས་ཆ་ཚང་མ་རྒྱ་ཡིག་ནང་ལ་རྒྱ་སྐད་རྒྱ་ཡིག་ནང་བསྒྱུར་བྱས་བྱས་འདི་མའོ་ཙེ་ཏུང་གི་བསྟོད་པ་ཨ་ནི་ག་རེ་དེ་པེ་ཅིང་གསེར་གྱི་རི་ནས་ཉི་མའི་འོད་ཟེར་ཤར་སོང་ཨ་ནི་དེ་མའོ་ཀྲུའུ་ཞི་གི་ཉི་མའི་འོད་ཟེར་རེད་བྱས་བྱས་གཞས་དེ་འདུག་བསྒྱུར་བྱས་བྱས་ད་ཁ་ཤས་ད་ལྟ་ཡིན་པ་ཡིན་ན་དེ་དངོས་གནས་དེ་ད་ལྟ་བོད་པ་ང་རང་ཚོ་བོད་པའི་ད་ལྟ་བོད་ནས་ཡིན་པའི་བོད་པ་དེ་གས་ཡིན་པ་ཡིན་ན་དེ་གཞས་དེ་ག་ལབ་དགོས་རེད། ད་ལྟ་པེ་ཅིང་གསེར་གྱི་ཉི་མ་ཟེར་གཞས་དེ་ང་ཚོ་བོད་པའི་གི་དམངས་གཞས་ཡིན་པ་ཁ་ཤས་ཧ་གོ་མི་འདུག་ཨ། རེད། ང་རང་མཚོན་ན་ར་བོད་ནས་འཚར་ལོངས་བྱུང་བ་ཡིན་ཙང་ཁྱོད་རང་གི་གློག་བརྙན་འདི་མ་མཇལ་བའི་སྔོན་ན་ངས་འདི་འདྲ་བོད་ཀྱི་དམངས་གཞས་ཅིག་ཡིན་པ་ཧ་གོ་གི་མེད། ལགས་འོང་། བྱས་ཙང་ད་འདི་གཞས་བཟོ་འདྲ་ཡིན་པ་ཡིན་ན་ད་1965་ནས་རབ་བཞི་རེ་ལྔ་ནས་བྱས་བྱས་ད་ད་ལྟ་བར་དུ་དཔེར་ན་2005་ནང་ཡིན་པས་2005་ལ་ཡ་ད་ལྟ་ཕ་གི་ད་ལྟ་མཚན་ཚོགས་ཀྱི་སྐབས་ལ་བོད་ནང་ལ་ཡ་ད་ལྟ་གཞས་མཚན་ཚོགས་ཀྱི་སྐབས་ལ་ཡ་ཚེ་བརྟན་སྒྲོལ་མའི་གི་གཞས་ད་ག་རང་བཏང་བསྡད་ཤག་རེད། བྱས་ཙང་དེ་ཚོ་གྲས་ཡིན་པ་ཡིན་ན་དངོས་གནས་ཁོ་ཚོས་ད་གཞས་ཟེར་ཡ་དེ་ད་ག་འདྲ་མི་རིགས་སེམས་ལ་ཡ་ཟུག་པོ་ཡིན་པ་དང་ཁོ་ཚོའི་གི་ད་ག་འདྲ་རྒྱ་མི་གི་མུ་མཐུད་ནས་ད་ག་འདྲ་རིག་གནས་གསར་བརྗེ་གི་སྲིད་ཇུས་དེ་སྤེལ་གི་ཡོད་པ་དེ་ད་ང་ཚོ་ཚང་མས་གི་གསལ་པོ་ཤེས་དགོས་པ་གལ་ཆེན་པོ་རེད་བསམ་གི་འདུག་རེད་ལགས་སོ། དེ་ནས་དེ་གཞིས་ཀ་རྩེ་ནས་འཛིན་བཟུང་བཀག་ཉར་བྱ་ཡའི་སྒང་ལ་ད་གཙོ་བོ་དེ་ཁྱོད་རང་ཉེས་པ་འཛུགས་ཡ་དེ་ཅིག་ག་རེ་ཉེས་པ་བཙུགས་ཡོད་རེད། ད་གཙོ་བོ་ད་ཚང་མ་ལོ་མཁྱེན་གྱི་རེད་པ། ད་ང་ཕ་གི་འཛིན་བཟུང་བྱས་པའི་སྐབས་ལ་ཡ་ཨ་ནི་ཅིག་ལོ་གཅིག་ག་ལབ་དྲི་རྩད་བཟོ་འདྲ་བྱས། ཨ་ནི་དེ་ནས་ལོ་15་དེ་གསང་ཉུལ་གྱི་ཉེས་པ་བྱས། ཨ་ནི་ལོ་གསུམ་ད་ལྟ་གསར་བརྗེ་གྱེན་ལོག་གི་དུ་བཀག་རྒྱ་བཟོས་བྱས་བྱས་ད་ག་འདྲ་ཁོང་ཚོས་ང་ལ་ཡ་ག་འདྲ་ཟེར་དགོས་རེད་ད། གསང་ཉུལ་གྱི་དུ་མ་ཉེས་ཁ་གཡོག་དུ་གཡོག་གསང་ཉུལ་དང་གསར་བརྗེ་གྱེན་ལོག་ལའང་། རེད། ད་ད་ག་ནང་བཞིན་ལོ་18་གི་ད་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་རེད། དེར་མ་ཟད་བཙོན་ཁང་བཞི་གི་ནང་ནས་ད་ཕར་ར་དང་ཚུར་ར་དང་བཙོན་ཁང་བཞི་གི་ནང་གི་ཁྱོད་བཞག་བཞག་ག་རེད། ད་བཙོན་ཁང་ནང་དུ་ཡོད་ཡ་གི་སྒང་ལ་ཡང་བཙོན་ཁང་ནང་ནས་ཁྱོད་ཀྱིས་བོད་ཀྱི་ད་གདོད་མའི་རྨང་གཞི་དེ་ཚོ་ཅིག་ཉམས་ཞིབ་དང་སློབ་སྦྱོང་བྱ་ཡ་གི་གོ་སྐབས་ཅིག་རག་འདུག་ དམངས་གཞས་རེད་ལའོ། ད་དམངས་གཞས་རེད། ད་ག་ནང་བཞིན་ད་ང་རང་ཚོའི་སྤྱིར་བཏང་ད་ང་ཚོ་ང་བོད་ལ་ཡོད་པའི་སྐབས་ལ་ཡ་ད་བོད་ཕྱི་ལོགས་ཡིན་པ་ཡིན་ནའི་རེད། བོད་ནང་ལོགས་ལ་ཡིན་པ་ཡིན་ནའི་ད་བཙོན་ཁང་ནང་ལོགས་ལ་ཡིན་པ་ཡིན་ནའི་ད་ག་ད་བོད་ལ་ཡོད་དུས་ཅིག་སེམས་ནང་ལ་ཡ་དངོས་གནས་ཅིག་དུས་རྒྱུན་དུ་ཅིག་སྤོབས་པ་བཟོ་འདྲ་ཅིག་སླེབས་ཀྱི་འདུག་རེད། གང་ཡིན་ཟེར་ན་ཁོ་བོད་ནང་ལ་ཡ་བོད་ནང་ལ་ཡོད་རེད། ཨ་ནི་བོད་མི་ཅིག་ཆབ་སྲིད་བཙོན་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཉེས་དོན་ཉེས་གསོག་གི་བཙོན་པ་ཡིན་པ་ཡིན་ནའི་རེད། ང་ཚོ་འདུག་ཅིག་མི་ཚེ་སྐྱེལ་བསྡད་ཡོད་རེད། ཨ་ནི་འདི་ནས་ད་ང་ཚོ་ལ་ཡ་ད་བཙོན་ཁང་ནང་ལ་དུས་ཚོད་ཞེ་པོ་ཡོད་རེད། བྱས་ཙང་ཅིག་ཉེས་དོན་ཉེས་གསོག་གི་བཙོན་པ་ཡིན་པ་ཡིན་ནའི་རེད། ཡང་ཆབ་སྲིད་བཙོན་པ་ཡིན་པ་ཡིན་ནའི་རེད། ཁོང་ཚོའི་རྩ་ནས་ཅིག་གཞས་བསྡུ་རུབ་བྱེད་ཡ་ད་ཁོང་ཚོའི་རྩ་ནས་སློབ་སྦྱོང་ག་ལབ་དགོས་རེད། ཅིག་ང་རང་ཚོ་བོད་པའི་སྐོར་ལ་ཡ་སློབ་སྦྱོང་བྱེད་ཡ་ད་སློབ་སྦྱོང་ཤེས་ཡ་ད་འདུག་བྱས་བྱས་ད་གང་ལྟར་མང་པོ་ཅིག་དངོས་གནས་དམིགས་བསལ་གྱི་ད་ང་ཕ་གིའི་ཆབ་སྲིད་བཙོན་པའི་མཉམ་དུ་ལ་ཡ་ང་ཚོ་འཚོ་བ་སྐྱེལ་བའི་སྐབས་ལ་ཡ་དངོས་གནས་ཧ་ལས་པའི་ད་ངའི་མི་ཚེ་ནང་ལ་ཡ་དངོས་གནས་དེ་འདྲའི་ཅིག་ཁོང་ཚོའི་མཉམ་དུ་ལ་ཡ་འདུག་ང་ཚོ་ཅིག་མི་ཚེ་ནང་ལ་ཡ་ཁོང་ཚོ་མཉམ་དུ་ལ་འདུག་བཙོན་ཁང་ནང་ལ་ཡ་དུས་ཚོད་དེ་འདྲ་ཞིག་སྐྱེལ་དགོས་ཡོང་གི་རེད་བསམ་པའི་སེམས་པའི་ནང་ལ་ཡ་དེ་འདྲའི་མི་ཚེ་ནང་བསམ་མྱོང་ཁོ་རང་ཡོད་མ་རེད་བ། རེད། ཡིན་པ་ཡིན་ནའི་ད་ང་རང་ཚོ་བོད་པའི་རྒྱ་མི་གི་བོད་ཟེར་བའི་རྐྱེན་གྱིས་ང་ཚོ་གང་ག་ལོ་ད་ལྟའི་ང་དེ་སྐད་ཆ་བཤད་ཡ་དེ་ང་ཚོ་རྒྱུ་མཚན་ད་ག་རང་རེད་བ། རེད། ད་ང་ཚོ་གང་ག་ལོ་རྒྱུ་མཚན་རྒྱ་མི་གི་བོད་ཟེར་ཙང་ད་ད་ལྟ་འདུག་གནས་ཚུལ་འདི་འདྲ་ཆགས་བསྡད་པ་བྱས་ཙང་ང་ཕ་གིར་ཡོད་དུས་དངོས་གནས་ཧ་ལས་པའི་གི་ག་ལབ་དགོས་རེད། ཅིག་གཉིས་ནས་ང་ཚོ་མི་ཚེ་ནང་དུས་ཚོད་སྡུག་ཤོས་དེ་མྱངས་བསྡད་ཡོད་རེད། ད་དཔེ་ཆ་བཞག་ང་ཚོ་ཨ་མ་ལགས་ཕ་གིར་དཀའ་ངལ་མྱངས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ཞང་ལགས་དཀའ་ངལ་ཆེན་པོ་སྒང་ལྷུང་བསྡད་ཡོད་རེད། ཨ་ནི་ང་ཚོ་དེ་གང་ག་ལོ་ད་གང་ལྟར་ཆབ་སྲིད་བཙོན་པ་བོད་ནང་ཆབ་སྲིད་བཙོན་པ་ཡོད་པའི་ཕ་མ་གང་ག་ལོ་ང་ཚོ་དཀའ་ངལ་ནང་ལྷུང་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ད་ཕ་གིར་ཡོད་པའི་ང་ཚོ་ཆབ་སྲིད་བཙོན་པ་དེ་གྱད་དེ་དངོས་གནས་སོ་སོ་བློས་བཏང་བྱས་སྲོག་བློས་བཏང་སོ་སོ་མི་ཚེ་བློས་བཏང་བཙོན་ཁང་ནང་དུས་ཚོད་སྐྱེལ་བྱས་བྱས་དངོས་གནས་སོ་སོ་གི་བསམ་བློ་དེ་བརྟན་པོ་འཁྱེར་བྱས་བྱས། ཁོང་ཚོའི་མཉམ་དུ་ལ་ཡ་ང་ཅིག་དུས་ཚོད་དུ་སྐྱེལ་ར་དུས་དངོས་གནས་ང་རང་ཧ་ལས་པའི་གི་ག་ལབ་དགོས་རེད། ད་ང་ཚོ་བོད་པའི་བོད་སྐད་ལ་ཡ་བསོད་བདེ་ཟེར་གི་རེད་བ། རེད། སྐལ་བ་ཡག་པོ་འདྲ་བོ་ཅིག་ལའང་ལའང་སོ་སོ་ཅིག་ལའང་ལས་དབང་གི་རྐྱེན་པས་དངོས་གནས་ཅིག་ཡག་པོ་བྱུང་སོང་བསམ་གི་འདུག་ལའང་། ལགས་སོ། དེ་ངག་དབང་ཆོས་འཕེལ་ལགས་ཀྱིས་གོང་དུ་བཤད་པ་ནང་བཞིན་ད་ལྟ་བཙོན་ཁང་ནང་ཡོད་ཡ་སྒང་ལ་ཨ་མ་ལགས་ཀྱི་གནས་ཚུལ་གྱི་སྐོར་ནས་ཅིག་སེམས་ཁྲལ་བྱ་གི་ཡོད་རེད། ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་བཏོན་པ་ལྟར་ན་སེམས་ཁྲལ་གཞན་དག་ཅིག་ནི་ད་གློག་བརྙན་དེ་འགྲུབ་མ་སོང་བསམ་ཡ་གི་སེམས་ཁྲལ་དེ་གི་ཞེ་པོ་ཅིག་བྱུང་སོང་ནས་གསར་འགྱུར་ནང་དུ་བཀོད་འདུག་ད་ངག་དབང་ཆོས་འཕེལ་ལགས་བོད་ལ་ཕྱིན་ཉམས་ཞིབ་བྱས་ནས་ཡང་ཕྱིར་ལ་ཨ་མེ་རི་ཀ་ནང་དུ་ཡོང་ནས་ཡང་བསྐྱར་ཉམས་ཞིབ་བྱས་གློག་བརྙན་བཟོས་དེ་འདྲ་བྱས་ཡ་སྒང་ལ་ད་རྒྱ་ནག་གཞུང་གིས་ཅིག་བོད་ཀྱི་དམངས་གཞས་ལ་གཏོར་བཤིག་ད་ག་ཚོད་ཅིག་བཏང་འདུག་བསམ་གི་འདུག་རེད། ད་དངོས་གནས་ང་བཙོན་ཁང་ནང་ལ་ཡོད་དུས་དངོས་གནས་སྤྱིར་བཏང་གི་ད་ག་འདྲ་ད་ལྟ་བར་དུ་ད་བཙོན་ཁང་ནང་ལ་ཡ་ད་ཕལ་ཆེར་ལོ་ང་ཚོ་བཙོན་ཁང་ནང་ཡོད་མཁན་ཆབ་སྲིད་བཙོན་པ་གང་ག་ལོ་བོད་ནས་རེད། བྱས་ཙང་ང་ཕ་གིར་ཡོད་དུས་དངོས་གནས་ད་ང་རྒྱ་གར་ནས་ཡིན་དུས་ཅིག་དམིགས་བསལ་གྱི་ང་འགྱོད་པ་སྐྱེས་མ་སོང་། ད་རྒྱ་གར་ནས་ཏོག་ཙམ་མི་ཡོང་དགོས་རེད་བསམ་གྱི་འདུག་ང་རང་བསམ་པར་ཡ་རྒྱ་གར་ནས་ད་ཕར་དངོས་གནས་བོད་ལ་འགྲོ་དགོས་ཡ་གི་དུས་ཚོད་འདྲ་བོ་ཅིག་འདུག་སླེབས་མེད་འགྲོ་བསམ་གྱི། ད་ང་རང་ང་བཟོ་འདྲ་བྱས་ན་ད་འདི་སྔོན་ལ་དགེ་འདུན་རིན་ཆེན་ལགས་འདུག་བྱས་བྱས་བཙོན་ཁང་ནང་ཚུད་པ་ད་གཉིས་པ་བཟོ་འདྲ་ང་ཆགས་བསྡད་ཡོད། བྱས་ཙང་ཅིག་ང་ཚོའི་ངོས་ནས་བཙོན་ཁང་ནང་འདུག་ལྷག་པས་ན་དངོས་གནས་ཅིག་འདི་ག་ཟེར་གི་འདི་ག་ལབ་དགོས་རེད། འགྱོད་པ་ཟེར་མཁན་མི་འདུག་ཡིན་པ་ཡིན་ནའི་ད་ངའི་ཨ་མ་ལགས་ཡོད་རེད། ད་ག་ནང་བཞིན་ཨ་ཞང་ལགས་ཡོད་རེད། ཁོང་ཚོ་ལ་དངོས་གནས་ཅིག་ད་སྤུ་གུ་ང་མ་གཏོགས་མེད་དུས་དངོས་གནས་ཨ་མ་ལགས་ལ་ཡ་སེམས་ཁྲལ་ག་ཚོད་ད་ཅིག་རྫོགས་ཡ་མེད་པ་བཟོ་འདྲ་ཅིག་ཡིན་པ་ཡིན་ནའི་ད་ང་བཙོན་ཁང་ནང་ཅིག་ཨ་མ་ལགས་ཕྱི་ལོགས་ཡོད་དུས་ཡང་བྱེད་ཡ་གི་ཞེ་དྲག་མེད་བསྡད་མཁན་བཟོ་འདྲ་ཅིག་བྱས་ཙང་དེ་འདྲ་ཡིན་དུས་ད་ངའི་གློག་བརྙན་ལ་ཡ་ཅིག་འགྲུབ་མ་འགྲུབ་ཟེར་ཡ་དེ་ང་ཅིག་ཐོག་མར་འདྲ་བོ་སེམས་ཁྲལ་བྱུང་ཟེར། ད་ཡིན་པ་ཡིན་ནའི་ད་རྗེས་ལ་ཡ་ད་ང་ལོ་18་བཟོས་ཚར་དུས་ཨ་ནི་ཅིག་ད་ཅིག་ག་ལབ་དགོས་རེད། བསམ་བློ་གཉིས་གསུམ་བཏང་བྱས་ད་གང་ལྟར་བཙོན་ཁང་ནང་དུས་ཚོད་སྐྱེལ་རྒྱུ་དེ་འདུག་པ། རེད། ཨ་ནི་ལགས་འོང་ད་ལྟ་ཁྱེད་རང་གི་ད་ལྟ་དྲི་བ་གསུམ་པ་འདི་བོད་པའི་གི་གང་ལྟར་གཞས་ལ་ཡ་ད་རྒྱ་མི་གི་བོད་པའི་གི་གཞས་ཙམ་མ་ཡིན་པའི་ང་ཚོའི་བོད་པའི་གི་རིག་གནས་ལ་ཡ་རྒྱ་མི་གི་ད་གང་ལྟར་གཏོར་བཤིག་ག་ཚོད། ལགས་འོང་གཏོར་བཤིག་ཤུགས་ཆེན་པོ་ཐེབས་པ་རེད་ད།